ཚང་མ་ལོ་ལ་ཁམས་བཟང་། དེ་རིང་ངའི་བརྗོད་གཞི་མངལ་མི་འབྲི་བའི་སྡོམ་ཚིག་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། ད་མངལ་མི་འབྲི་བའི་སྡོམ་ཚིག་འདི་མ་འགྲོ་སྔོན་ལ་ང་ཚོ་གི་སྡོམ་ཚིག་ཐོག་ལ་འགྲོ་དུས་བྱས་པ་ཡིན་ན། ད་སྡོམ་ཚིག་ཞུ་བའི་སྐབས་སུ་ག་འདྲས་ཤིག་ལ་གོ་གི་ཡོད་དམ་མེད། དཔེ་ཆ་བཞག་ན་ང་ལ་མེ་ཏོག་བཞི་ཡོད་རེད་ད། མེ་ཏོག་བཞིའི་སྒང་ལ་ཨ་ནི་མེ་ཏོག་གསུམ་བསྡོམས་པ་ཡིན་ན་ང་ཚོ་ལ་མེ་ཏོག་ག་ཚོད་ཐོབ་ཀྱི་འདུག་ཞུ་བ་ཡིན་ན། མེ་ཏོག་བཞིའི་སྒང་ལ་མེ་ཏོག་གསུམ་བསྡོམས་པ་ཡིན་ན་ཨ་ནི་ང་ལ་མེ་ཏོག་བདུན་ཐོབ་ཀྱི་འདུག་ད་སྔོན་ལ་བཞི་ཡོད་ར། བཞིའི་སྒང་ལ་གསུམ་བསྡུས། དེ་ཚོ་བཞི་ཀ་བསྡུས་པ་ཡིན་ན་བཞི་ལྔ་དྲུག་བདུན། ཨ་ནི་ང་ལ་མེ་ཏོག་ག་ཚོད་ཐོབ་ཀྱི་འདུག་ལབ་ན་མེ་ཏོག་བདུན་ཐོབ་ཀྱི་འདུག་ཞུ་ཆོག་གི་རེད། ཨ་ནི་གྲངས་ཀ་དེ་ཚོ་གཉིས་ལ། གྲངས་ཀ་གཉིས་བསྡོམས་ར། བཞིའི་སྒང་ལ་གསུམ་བསྡོམས་ར། ད་བསྡོམས་པའི་གྲངས་ཀ་དེ་ཚོ་གཉིས་ལ་བསྡོམས་བྱའི་གྲངས། ཨ་ནི་འདི་རྟགས་འདི་ལ་ང་ཚོ་གི་སྡོམ་རྟགས། རྩིས་ཐབས་འདི་ང་ཚོ་གི་སྡོམ་རྩིས་བྱེད་ཀྱི་ཡོད་ཙང་རྩིས་ཐབས་སྟོན་ཡ་ཆེད་དུ་ང་ཚོ་གི་རྟགས་ག་རེ་བེད་སྤྱོད་གཏང་གི་རེད་ལབ་ན། འདི་རྟགས་འདི་བེད་སྤྱོད་གཏང་གི་རེད། འདི་རྟགས་འདི་ལ་ང་ཚོ་གི་སྡོམ་རྟགས་ཞུ་དགོས་རེད། ཨ་ནི་འདི་མཚུངས་པ་བྱ་ས། གྲངས་ཀ་འདི་ལ་བཞི་དང་གསུམ་བསྡོམས་ནས་ང་ཚོ་ལ་ག་རེ་ཐོབ་སོང་ལབ་ན་བདུན་ཐོབ་སོང་། འདི་ཐོབ་པའི་གི་གྲངས་འདི་ལ་ང་ཚོ་གི་བསྡོམས་ཐོབ་ལབ་དགོས་རེད། ད་ང་ཚོ་གི་སྡོམ་རྩིས་ཞུ་བའི་སྐབས་སུ་གཅིག་སྒང་ལ་གཅིག་བསྣན་པ་ཡང་མིན་ན་བསྡུས་པ་འདི་ལ་ང་ཚོ་ཡིས་སྡོམ་རྩིས་ཞུ་དགོས་རེད། ད་སྡོམ་རྩིས་བཏང་བའི་སྐབས་སུ་ང་ཚོ་གི་གྲངས་ཤིག་ག་དུས་ནས་མང་རུ་འགྲོ་དགོས་རེད། དོ་སྣང་བྱེད་དགོས་ཡ་ལ་ང་ཚོ་གི་རིགས་གཅིག་པ་དེ་ཚོ་སྡོམ་ཐུབ་ཀྱི་རེད། མ་གཞི་རིགས་གཞན་པ་ཡིན་ག་ཅིག་ན་སྡོམ་ཐུབ་ཀྱི་མ་རེད། དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ང་ལ་ཁྱི་གསུམ་ཡོད་རེད། ད་ཁྱི་གསུམ་སྒང་ལ་ཨ་ནི་ཞི་མི་གཉིས་བསྡོམས་པ་ཡིན་ན་ལབ་དགོས་རེད། ཁྱི་གསུམ་སྒང་ལ་ཞི་མི་གཉིས་བསྡོམས་པ་ཡིན་ན་ཨ་ནི་ང་ལ་ག་ཚོད་ཐོབ་ཀྱི་རེད། ཁྱི་གསུམ་སྒང་ལ་ཞི་མི་གཉིས་བསྣན་འདུག་ཨ། ད་ཁ་ཤས་ལབ་སྲིད། ལྔ་ལབ་སྲིད། ཡིན་ནའི་ལྔ་ག་རེ། ཁྱི་ལྔ་རེད་པས། ཞི་མི་ལྔ་རེད། ཡང་མིན་ན། ད་ཡང་མིན་ན་ཁྱི་དང་ཞི་མི་ལྔ་ལབ་སྲིད་ར། ཡིན་ནའི་ང་ཚོའི་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་སྡོམ་རྩིས་བཏང་བའི་སྐབས་སུ་གྲངས་འདི་ག་དུས་ནས་མང་འགྲོ་ལབ་པ། ད་གལ་སྲིད་ཁྱི་ལྔ་ལབ་ཕྱིན་ན། ཁྱི་གསུམ་སྒང་ལ་ཞི་མི་གཉིས་བསྡོམས་ན་ཁྱི་ལྔ་ཡོང་ཁོ་རང་སྲིད་མ་ར། ཁྱི་གི་གྲངས་ཀ་ནི་འཕར་གི་མ་རེད། རང་རྐྱ་འདི་ར། ཁྱི་གསུམ་སྒང་ལ་ཞི་མི་གཉིས་བསྡོམས་པ་ཡིན་ན་ཞི་མི་ལྔ་ཆགས་སྲིད་མ་རེད། ཞི་མི་གི་གྲངས་འདི་རང་རྐྱ་འདི་ར། ཡིན་ནའི་ད་ཁྱི་གསུམ་སྒང་ལ་ཞི་མི་གཉིས་བསྣན་པ་ཡིན་ན། ཨ་ནི་ག་རེ་ལྔ་ལ་ཞུ་བ་ཡིན་ན། ང་ཚོ་ཡི་སེམས་ཅན་ལྔ་ལ་ནི་ཏག་ཏག་བསྡད་དགོས། ག་ཅི་ལབ་ན་ཁྱི་ཡང་སེམས་ཅན་རེད། ཞི་མི་ཡང་སེམས་ཅན་རེད། སེམས་ཅན་གྱི་གྲངས་འདི་འཕར་གི་འདུག་མ་གཞི། ཨ་ནི་དོ་བདག་གི་གྲངས་འདི་འཕར་གོ་མ་རེད། ཁྱི་གསུམ་སྒང་ལ་ཞི་མི་གཉིས་བསྣན་པ་ཡིན་ན་ང་ལ་ག་རེ་ཐོབ་དགོས་རེད། སེམས་ཅན་ལྔ་ཐོབ་དགོས་རེད། གལ་སྲིད་འདུག་སེ་བྲིས་པ་ཡིན་ན་ང་ཚོ་གི་སྡོམ་རྩིས་འདི་ཏག་ཏག་བསྡད་དགོས་རེད། ད་མངལ་མི་འབྲི་བའི་སྡོམ་རྩིས་ཐོག་ལ་འགྲེལ་བཤད་རྒྱག་པ་ཡིན་ན། ད་དཔེ་རིས་འདི་ལ་གཟིགས་དང་། ད་16་སྒང་ལ་གསུམ་བསྡོམས་པ་ཡིན་ན་ག་ཚོད་ཐོབ་ཀྱི་རེད་ཞུ་དགོས། ད་16་ཞུ་བའི་སྐབས་སུ་འདི་གོང་གི་ང་ཚོ་གི་སློབ་ཚན་ལ་སྦྱངས་ཚར་ར། འདི་དཔེ་རིས་འདི་ཡིས་ང་ཚོ་གི་བཅུ་གནས་མཚོན་དགོས། བཅུ་ཅན། འདི་དཔེ་རིས་འདི་ཡིས་གཅིག་ཅན་མཚོན་དགོས། ད་16་ཞུ་བའི་སྐབས་སུ་ཨ་ནི་ང་ལ་བཅུ་བྱས་པ་གཅིག་ཡོད་རེད། གཅིག་བྱས་པ་དྲུག་ཡོད་རེད། 16། གཅིག་སྒང་ལ་གསུམ་བསྡོམས། འདི་གསུམ་འདི་ག་རེ། གཅིག་ཅན་རེད། གཅིག་ཅན། ད་16་སྒང་ལ་གསུམ་བསྡོམས་པ་ཡིན་ན་ག་ཚོད་རེད་ལབ་ན། ཁ་ཤས་ཀྱིས་ཡང་16་སྒང་ལ་གསུམ་བསྡོམས་པ་ཡིན་ན་འདུག་སེ་བྲིས་སྲིད་རེད། ཁ་ཤས་ཀྱིས་16་སྒང་ལ་གསུམ་བསྡོམས་པ་ཡིན་ན། ད་གལ་སྲིད་དེ་ལ་གཟིགས་པ་ཡིན་ན་16་ཞུ་བའི་སྐབས་སུ་ང་ཚོ་ཡི་འདི་དཔེ་རིས་འདི་ལ་མཐོང་གི་འདུག་ཨ། འདི་གཅིག་འདི་ག་རེ་བཅུ་ཅན་མཚོན་དགོས་ར། ད་ངེད་ཀྱིས་འདི་ལ་འདུག་སེ་བསྡོམས་པའི་སྐབས་སུ་ག་བྱེད་དགོས་ལབ་ན། འདི་བཅུ་ཅན་གཅིག་སྒང་ལ་འདི་གཅིག་ཅན་བསྡོམས་དགོས། ད་ཁོང་ཚོ་གཉིས་རིགས་མི་མཐུན་པར་བསྡོམས་ཐུབ་མ་ར། བཅུ་ཅན་གཅིག་སྒང་ལ་ང་གཅིག་ཅན་བསྡོམས་ཐུབ་མ་རེད། གལ་སྲིད་ཁ་ཤས་ཀྱིས་འདུག་སེ་བྲིས་པ་ཡིན་ན་ནོར་གོ། ཁ་ཤས་ན་བཅུ་ཅན་གཅིག་སྒང་ལ་གཅིག་ཅན་གསུམ་བསྡོམས་གི་འདུག་ཨ། བསྡོམས་ཐུབ་གོ་མ་ར། ཁོང་ཚོ་གཉིས་ལོགས་ཀ་ཡིན་ཙང་བསྡོམས་ཐུབ་གོ་མ་རེད། ད་གལ་སྲིད་དཔེ་མཚོན་དེ་ལ་གཟིགས་པ་ཡིན་ན་16་སྒང་ལ་གསུམ་བསྡོམས་ལབ་དུས་སུ། ད་འདི་ནང་ལོགས་ལ་གཙོ་བོ་ག་རེ་བསྡོམས་དགོས་ལབ་ན་གཅིག་ཅན་དྲུག་སྒང་ལ་གཅིག་ཅན་གསུམ་བསྡོམས་དགོས། གཅིག་ཅན་དྲུག་སྒང་ལ་གཅིག་ཅན་གསུམ་བསྡོམས་པ་ཡིན་ན་ང་ལ་གཅིག་ཅན་དགུ་ཐོབ་གི་ར། ཨ་ནི་བཅུ་ཅན་འདི་གཅིག་ཡོད་རེད། ཨ་ནི་གཞན་པ་བཅུ་ཅན་མེད་ཙང་ཨ་ནི་བཅུ་ཅན་གཅིག་རང་གཅིག་འདི་ཡིན་ར། 16་སྒང་ལ་གསུམ་བསྡོམས་པ་ཡིན་ན་19། ཨ་ནི་16་སྒང་ལ་གསུམ་བསྡོམས་པ་ཡིན་ན་19། 19་ཞུ་བའི་སྐབས་སུ་བཅུ་ཅན་གཅིག་དང་གཅིག་ཅན་དགུ། དེ་ལ་གཅིག་ཅན་དགུ་མཐོང་གི་འདུག་གཅིག་ཅན་དགུ། ཨང་ཀི་ཐོག་བྲིས་པ་ཡིན་ན་19། བཅུ་ཅན་གཅིག་ཨ་ནི་གཅིག་ཅན་དགུ། ད་དེ་ལ་ང་ཚོས་ཀྱི་གནས་མི་འབྲི་བའི་སྡོམ་ཚིག་ག་ཅིག་ཞུ་དགོས་ལབ་ན། གནས་ལོགས་ཀ་ལོགས་ཀ་ཡིན་ན་སྡོམ་ཐུབ་མ་རེད། གཅིག་ཅན་དང་བཅུ་ཅན་སྡོམ་ཐུབ་མ་རེད། གནས་ལོགས་ཀ་ཡིན་ཙང་། དེ་སོང་ཙང་དེ་ལ་ང་ཚོ་གིས་གནས་མི་འདྲ་བའི་སྡོམ་རྩིས་ཞུ་དགོས། ད་དཔེ་མཚོན་དེ་ལ་གཟིགས་པ་ཡིན་ན། ད་གོང་གི་སློབ་ཚན་དེ་ནང་ལོགས་ལ་ང་ཚོ་གིས་གནས་དང་གནས་ཐོབ་སྦྱངས་ཚར་ར། ད་དེ་ལ་གཟིགས་ད་ར། ད་དཔེ་རིས་འདི་གྲངས་ག་ཚོད་མཚོན་གྱི་འདུག་ལབ་ན། ད་ལྟ་ཡ་རེད། ད་ང་ཚོ་གིས་ད་འདི་ནང་ལོགས་ལ་བརྒྱ་གནས་ལ་བརྒྱ་ཅན་ག་ཚོད་འདུག་བཅུ་གནས་ལ་བཅུ་ཅན་ག་ཚོད་འདུག་གཅིག་གནས་ལ་གཅིག་ཅན་ག་ཚོད་འདུག་གལ་སྲིད་གཟིགས་པ་ཡིན་ན་བརྒྱ་ཅན་གཅིག་དང་བཅུ་ཅན་བཞི། གཅིག་ཅན་གསུམ་འདུག་ཨ་ནི་འདིའི་གྲངས་འདི་ག་ཚོད་ཆགས་ཀྱི་རེད། 143། བརྒྱ་བྱས་པ་གཅིག་བཅུ་བྱས་པ་བཞི། གཅིག་བྱས་པ་གསུམ། ད་འོག་འདི་གི་དཔེ་རིས་འདི་གི་གྲངས་ག་ཚོད་མཚོན་གྱི་ཡོད་ལབ་ན། ད་བརྒྱ་ཅན་ག་ཚོད་འདུག་གྲངས་ཀ་ཡག་པོ་རེད། ད་བརྒྱ་ཅན་གཅིག་གཉིས་གསུམ་བཞི། བརྒྱ་ཅན་བཞི། བཅུ་ཅན་ལྔ། གཅིག་ཅན་དྲུག་ཨ་ནི་456་ཆགས་ས། ད་གལ་སྲིད་143་སྒང་ལ་456་བསྡོམས་པ་ཡིན་ན་ག་ཚོད་རེད་ཞུ་བ་ཡིན་ན། ད་ང་ཚོས་ཀྱིས་གོང་དུ་ཞུ་བ་ནང་བཞིན་ང་ཚོས་ཀྱིས་གནས་གཅིག་པ་ཡིན་ན་བསྡོམས་ཐུབ་ཀྱི་རེད་ཞུ་ཡིན་པ། འདིའི་གནས་དང་འདིའི་གནས་གཅིག་པ་རེད། ཁོང་ཚོ་གཉིས་བསྡོམས་ཐུབ་ཀྱི་རེད། ཁོ་ཡ་གཅིག་གནས་རེད། ཁོ་ཡ་གཅིག་གནས་རེད། བསྡོམས་ཐུབ་ར། དེ་སོང་ཙང་གཅིག་གནས་འདི་སྔོན་ལ་བསྡོམས། ཁོ་ཚོ་གཉིས་བསྡོམས་པ་ཡིན་ན་ང་ལ་གཅིག་ཅན་གསུམ་སྒང་ལ་གཅིག་ཅན་དྲུག་བསྡོམས་པ་ཡིན་ན་ང་ལ་ག་ཚོད་ཐོབ་ཀྱི་རེད། གཅིག་ཅན་དགུ། ད་དེ་ལ་གཅིག་ཅན་དགུ་ཐོན་གྱི་འདུག་ཨ། ཨ་ནི། ད་གཅིག་ཅན་བསྡོམས་ཚར་རེད། ཨ་ནི་ཁོང་ཚོ་གཉིས་རིགས་མཐུན་དགོས་ར། གཉིས་ཀ་བཅུ་ཅན་བཅུ་ཅན་རེད། བཅུ་ཅན་བཞི་སྒང་ལ་ཨ་ནི་བཅུ་ཅན་ལྔ་བསྡོམས་པ་ཡིན་ན། བཅུ་ཅན་བཞི་འདུག་ཨ། དེ་ལ་བཅུ་ཅན་ལྔ་འདུག་ཨ། དེ་བསྡོམས་པ་ཡིན་ན་ག་ཚོད་རེད་ཞུ་བའི་སྐབས་སུ། བཞི་སྒང་ལ་ལྔ་བསྡོམས་ན་དྲུག་ར། བཅུ་ཅན་བཞི་སྐད་བཤད་དགོས་རེད། ད་བཞི་རྐྱང་པ་སྐད་བཤད་དགོས་མ་རེད། བཅུ་ཅན་བཞི་སྒང་ལ་བཅུ་ཅན་ལྔ་བསྡོམས་པ་ཡིན་ན་ང་ལ་བཅུ་ཅན་དགུ་རག་གི་འདུག་ད་དེ་ལ་དེ་ལྟར་བཅུ་བྱས་པ་ག་ཚོད་འདུག་དགུ་ཏག་ཏག་རག་གི་འདུག་ཨ། འདི་བཅས་ལ་ང་ཚོ་གིས་ཁོ་བརྒྱ་གནས་དང་བརྒྱ་གནས་གཉིས་གཅིག་པ་ཡིན་ཙང་བསྡོམས་ཐུབ་རེད། བརྒྱ་ཅན་གཅིག་སྒང་ལ་ཨ་ནི་བརྒྱ་ཅན་བཞི་བསྡོམས་པ་ཡིན་ན་བརྒྱ་ཅན་གཅིག་འདུག་ཨ། དེ་ལ་བརྒྱ་ཅན་གཅིག་དང་བརྒྱ་ཅན་བཞི། ད་ཁོ་ཚོ་ནི་བརྒྱ་ཅན་གཅིག་དང་བརྒྱ་ཅན་བཞི་བསྡོམས་པ་ཡིན་ན་ག་ཚོད་ཐོབ་ཀྱི་འདུག་ལབ་ན། བརྒྱ་ཅན་ལྔ། ད་དེ་བསྡོམས་པའི་སྐབས་སུ་གྲངས་ཀ་ག་ཚོད་ཆགས་སོང་ལབ་ན། 599། ད་ང་ཚོ་གི་སྡོམ་སྟངས་འདུག་གནས་མི་འདྲ་བའི་སྡོམ་རྩིས་སྡོམ་སྟངས་འདུག་རེད། གནས་གཅིག་པ་འདི་ཚོ་མཉམ་དུ་བསྡོམས། གཅིག་གནས་དང་གཅིག་གནས་གནས་གཅིག་པ་ཡིན་ཙང་བསྡོམས་ཐུབ་ར། བཅུ་གནས་དང་བཅུ་གནས་གནས་གཅིག་པ་ཡིན་ཙང་བསྡོམས་ཐུབ་རེད། བརྒྱ་གནས་དང་བརྒྱ་གནས་གནས་གཅིག་པ་ཡིན་ཙང་བསྡོམས་ཐུབ་རེད། ད་དཔེར་བརྗོད་གཞན་པ་ཞིག་ལེན་པ་ཡིན་ན། ད་གྲངས་ཀ་འདི་ལ་གཟིགས་དང་། 64་སྒང་ལ་ཨ་ནི་23་བསྡོམས་ཞུ་ཡོད། ད་64་ཟེར་བའི་སྐབས་སུ་གཅིག་གནས་ལ་སུ་ཞུགས་འདུག་ཨ་ནི་བཅུ་གནས་ལ་སུ་རེད་འདུག་ད་འདུག་ང་ཚོ་གིས་བཀྲམ་ནས་བྲིས་པ་ཡིན་ན། དྲུག་འདི་ག་རེ། བཅུ་གནས་རེད། བཅུ་ཅན་དྲུག་ར། བཞི་འདི་ག་རེ། གཅིག་གནས་རེད། གཅིག་ཅན་བཞི། 23་ལ་གཟིགས་པ་ཡིན་ན། 23་ལ་འདུག་སེ་བཅུ་ཅན་ལ་གཉིས་ཡོད་རེད། བཅུ་གནས་ལ་གཉིས་ཡོད་རེད། གཅིག་གནས་ལ་གསུམ་ཡོད་རེད། བཅུ་ཅན་གཉིས། གཅིག་ཅན་གསུམ། ད་གལ་སྲིད་64་ནང་ལ་བཅུ་ཅན་དྲུག་གཅིག་ཅན་བཞི། 23་ནང་ལོགས་ལ་བཅུ་ཅན་གཉིས། གཅིག་ཅན་གསུམ། ད་ང་ཚོས་སྡོམ་རྩིས་བཏང་བའི་སྐབས་སུ་སྦྱངས་ཡིན་པ། གནས་གཅིག་པ་ཡིན་ན་སྡོམ་ཐུབ་རེད། ད་གཅིག་གནས་དང་གཅིག་གནས་སྡོམ་ཐུབ་ར། གཅིག་གནས་བཞི་སྒང་ལ། གཅིག་ཅན་བཞི་སྒང་ལ་གཅིག་ཅན་གསུམ་བསྡོམས་པ་ཡིན་ན་ག་ཚོད་ཐོབ་ཀྱི་འདུག་ད་ཁོ་ཡ་དེ། བཞི་དང་གསུམ་དེ་གནས་འདི་ག་རེ་ན་གཅིག་གནས་ར། ཨ་ནི་ཁོ་གཅིག་ཅན་བཞི་འདུག་གཅིག་ཅན་གསུམ་འདུག་ད་བཞི་སྒང་ལ་གསུམ་བསྡོམས་ན་བདུན། བདུན་འདི་ག་རེ་ལབ་ན་བཅུ་ཅན་བདུན་རེད་པས། མ་རེད། གཅིག་ཅན་དང་གཅིག་ཅན་བསྡོམས་ཡོད་ཙང་འདི་གཅིག་ཅན་བདུན་ཆགས་ཀྱི་རེད། ད་གཅིག་ཅན་བསྡོམས་ཚར་བའི་རྗེས་ལ་ཨ་ནི་བཅུ་ཅན། བཅུ་ཅན་དྲུག་སྒང་ལ་བཅུ་ཅན་གཉིས་བསྡོམས་པ་ཡིན་ན། བཅུ་ཅན་དྲུག་སྒང་ལ་བཅུ་ཅན་གཉིས་བསྡོམས་པ་ཡིན་ན་ག་ཚོད་རེད་ཞུ་བ་ཡིན་ན། འདི་བཅུ་ཅན་བརྒྱད་རེད། བཅུ་ཅན་བརྒྱད་ཡིན་ཙང་ཁོ་87་ཆགས་ར། ད་འདི་རྗེས་ལ་གྲངས་ཀ་འདི་ལ་གཟིགས་པ་ཡིན་ན། ད་འདི་གྲངས་ཀ་འདི་ག་ཚོད་རེད་ཤག་གྲངས་གནས་གསུམ་ཅན་གྱི་གྲངས་རེད་འདུག་ཨ། གྲངས་གཉིས་ཀ། ད་འདི་གནས་འདི་ལ་གཟིགས་པ་ཡིན་ན། བཞི་འདི་གི་གནས། དྲུག་འདི་གི་གནས། གསུམ་འདི་གི་གནས་ག་རེ་རེད་ཤག་ལབ་ན། གསུམ་འདི་བརྒྱ་གནས་ལ་ཡོད་རེད། དྲུག་འདི་བཅུ་གནས་ལ་ཡོད་རེད། བཞི་འདི་གཅིག་གནས་ལ་ཡོད་རེད། ད་བཅུ་ཅན་ག་ཚོད་འདུག་ལབ་ན་དྲུག་གཅིག་ཅན་ག་ཚོད་འདུག་ལབ་ན་བཞི། ཨ་ནི་བརྒྱ་ཅན་ག་ཚོད་འདུག་ལབ་ན་གསུམ། དེ་སོང་ཙང་འདི་ལ་364་ལབ་ལུགས་ར། འོག་འདིའི་གྲངས་ཀ་འོག་འདི་ལ་གཟིགས་པ་ཡིན་ན་123་ལ་བརྒྱ་ཅན་གཅིག་བཅུ་ཅན་གཉིས། ཨ་ནི་གཅིག་ཅན་གསུམ། ད་གྲངས་ཀ་འདི་ལ་བརྒྱ་ཅན་གཅིག་བཅུ་ཅན་གཉིས། གཅིག་ཅན་གསུམ། ད་ཁོང་ཚོ་གཉིས་བསྡོམས་པ་ཡིན་ན། དང་པོ་འདི་ལ་གཅིག་ཅན་དང་གཅིག་ཅན་མཉམ་དུ་བསྡོམས་དགོས་ར། ཁོང་ཚོ་གཉིས་གནས་གཅིག་པ་ཡིན་ཙང་གཅིག་ཅན་བཞི་སྒང་ལ་གཅིག་ཅན་གསུམ་བསྡོམས་པ་ཡིན་ན་གཅིག་ཅན་བདུན། བཅུ་ཅན་དྲུག་སྒང་ལ་བཅུ་ཅན་གཉིས་བསྡོམས་པ་ཡིན་ན་བཅུ་ཅན་བརྒྱད། ད་བརྒྱ་ཅན་གསུམ་སྒང་ལ་བརྒྱ་ཅན་བཞི་བསྡོམས་པ་ཡིན་ན། བརྒྱ་ཅན་གསུམ་སྒང་ལ་བརྒྱ་ཅན་གཅིག་བསྡོམས་པ་ཡིན་ན་ག་ཚོད་རེད་ཞུ་བ་ཡིན་ན། ང་ཚོ་གི་ བརྒྱ་ཆའི་4་རག་ས། བརྒྱ་ཆའི་3་སྒང་ལ་བརྒྱ་ཆའི་1་བསྡོམས་པ་ཡིན་ན་ད་འདི་ནོར་ཤག་འདི་བརྒྱ་ཆའི་4་ཆགས་ཡོད་རེད། བརྒྱ་ཆའི་4། དེ་སོང་ཙང་ང་ཚོ་ལ་487། 487་ལ་ལྟོས་སུ་བརྒྱ་ཆའི་4། བཅུ་ཆའི་8། ཨ་ནི་གཅིག་ཆའི་7། དེ་སོང་ཙང་བརྒྱ་ཆའི་4་གི་400། བཅུ་ཆའི་8་ཀྱི་80་ཐམ་པ། གཅིག་ཆའི་7་གྱི་7། འདི་ཆ་ཚང་ལ་བསྡུས་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་ཡོད་རེད། འདི་གྲངས་ཀ་འདི་ཐོབ་ཀྱི་ཡོད་རེད། 487། ད་ང་ཚོ་གི་སྡོམ་རྩིས་བཏང་སྟངས་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་ཨོ་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་གི་སྡོམ་རྩིས་ལ་ཏོག་ཙམ་ཕལ་ཆེར་མགོ་ཚོས་ཡོད་ཀྱི་རེད། གྲངས་ཚང་མ་བསྡུས་པ་ཡང་མིན་ན་བསྣན་པ། གཅིག་སྒང་གཅིག་བསྣན་པ་ཡང་ན་གཅིག་སྒང་གཅིག་བསྡུས་པ་དེ་ལ་ང་ཚོ་གི་སྡོམ་རྩིས་ཞུ་གི་ཡོད་རེད། ད་འདི་ང་ཚོ་གི་དྲི་བ་དེ་ཚོ་སྦྱོང་བརྡར་རང་ཆེད་དུ་ཡིན་ད། ད་འདི་གཅིག་ཕྱི་རོ་ནང་ཞུ་ཡ་ཡིན། ཐུགས་རྗེ་གནང་།